ཆོས་ལྡན་ཆོས་སྒྲོན་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་གུས་སྣང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་གྱི་ནང་དུ་སྨོན་ལམ་བོད་ཡིག་དང་པོ་ནས་གསུམ་པའི་བར་དང་སྨོན་ལམ་བོད་ཀྱི་སྐད་གདངས་དང་གསར་དུ་འགྲེམས་སྤེལ་མ་བྱས་པའི་སྨོན་ལམ་ཚིག་མཛོད་ཆེན་པོ་སོགས་བཟོ་སྐྲུན་གནང་མཁན་ཐད་ལ་བགྲོ་གླེང་ཞུ་གི་ཡིན། ད་གོང་ཞུས་ཀྱི་བརྗོད་གཞི་གི་ཐད་ནས་ད་བགྲོ་གླེང་ཞུ་བར་སྨོན་ལམ་བོད་ཡིག་མཉེན་ཆས་ཀྱི་བཟོ་སྐྲུན་པ་དང་ད་རྩིས་འཁོར་མཁན་པོ་བློ་བཟང་སྨོན་ལམ་ལགས་དེ་རིང་ང་རང་ཚོ་ལས་ཁུངས་སུ་ཕེབས་ནས་ལས་ཁུངས་འདི་ནས་བཅར་འདྲི་ཞུ་བའི་གོ་སྐབས་ཤིག་རག་ཡོད། ལགས་སོ། ད་བགྲོ་གླེང་དངོས་སུ་འགོ་འཛུགས་མ་ཞུས་གོང་དེ་ངོ་སྤྲོད་ཞུ་ཡ་གཅིག་ལ། ད་ཉེ་ཆར་ཀུ་ཤུ་རྟགས་ཅན་གྱི་ཀམ་པུ་ཊར་གྱི་མཉེན་ཆས་ཀྱི་ནང་ལོགས་ལ་ཡང་དངོས་སུ་བོད་ཡིག་བརྒྱབ་ཡ་བྱུང་བ་དང་། ད་ག་ནང་བཞིན་བོད་ཡིག་བེད་སྤྱོད་བྱེད་ཡ་བྱུང་བ་འདི་ད་ལྟ་གསར་འགྱུར་ཆེ་ཤོས་ཅིག་ཆགས་ཡོད་རེད། བྱས་ཙང་དང་པོ་དེ་ལ་ང་ཚོས་སྐུ་ཞབས་སྨོན་ལམ་ལགས་ལ་ཡ་ངོ་སྤྲོད་ཞུ་ཡ་ཁ་སང་དྲི་བ་ཞུ་ཡ་གཅིག་ལ་ཡ། ད་ད་ལྟ་ཀུ་ཤུ་རྟགས་ཅན་གྱི་མཉེན་ཆས་ཀྱི་ནང་ལོགས་ལ་ཡ་བོད་ཡིག་དངོས་སུ་བརྒྱབ་རྒྱུ་བྱུང་བ་འདི་ད་བོད་ཡིག་འདི་དེང་དུས་ཀྱི་སྤྱི་ཚོགས་དང་མཐུན་པའི་ཕྱོགས་སུ་ལམ་བསྐྱོན་ཐུབ་པ་མ་ཟད་པའི་ད་གཞོན་སྐྱེས་ཚོས་ཞེ་དྲག་གི་དོ་སྣང་བྱས་བྱས་བེད་སྤྱོད་བཏང་ཡ་ཅིག་ཆགས་བསྡད་ཤག་བྱས་ཙང་ད་བོད་ཡིག་འདི་སྐད་རིགས་གཞན་དག་50་ལྷག་ཙམ་དང་འདྲ་བར་ཀུ་ཤུ་རྟགས་ཅན་གྱི་ཁ་པར་དང་ཨའི་པེཌ་སོགས་ནང་ལོགས་ལ་ཡ་བོད་ཡིག་བེད་སྤྱོད་བཏང་ཡ་བྱུང་བ་འདི་དང་སྐུ་ཞབས་འབྲེལ་བ་ག་རེ་བྱས་རེད། སྐུ་ཞབས་གསར་གཏོད་གནང་བ་ཅིག་རེད། ག་འདྲ་ཅིག་རེད་འདི། འདི་དེ་འདྲ་རེད། སྤྱིར་བཏང་ཀུ་ཤུ་རྟགས་ཅན་གྱི་ད་ལྟ་དེ་གློག་ཀླད་ཀམ་པུ་ཊར་ཡོད་རེད་པ། དེའི་ནང་ལོགས་ལ་དེ་ལོ་ཤས་གོང་ནས་ཡོད་རེད། སྤྱིར་བཏང་བོད་ཡིག་སྐད་དེ་ད་ལྟ་ཉི་ཧོང་གི་ཨོ་ཐ་ནི་ཡུ་ནི་ཝར་སི་ཊི་དང་ཨེ་པལ་ཀམ་པ་ནི་མཉམ་འབྲེལ་བྱས་བྱས། ད་ལྟ་ཀེ་ལ་ཤ་དང་ནི་ཀོ་ཀོ་ནཊ་ཟེར་ཡ་དེ་བཟོས་ཡོད་རེད། དེ་དང་པོ་དེ་རེད། ཡུ་ནི་ཀོཌ་སྒང་ལ་ཡོད་རྒྱུ། དེའི་གཞུག་གུ་དེ་ཨ་ནི་ཨོ་ཐ་ནི་ཡུ་ནི་ཝར་སི་ཊི་དང་ང་ཚོས་མཉམ་དུ་བྱས་བྱས་ཨ་ནི་ད་ལྟ་དེ་སྨོན་ལམ་བོད་ཡིག་དེ་ཡང་མེ་ཀིན་ཊོཤ་ནང་བླུག་ཡ་དེ་བཟོས་ཡོད་རེད། རྩ་བའི་ད་སྨོན་ལམ་བོད་ཡིག་གསུམ་པ་དེ་དང་པོ་བཀྲམ་དུས་ནས་ད་ལྟ་ཀུ་ཤུ་རྟགས་ཅན་གྱི་གློག་ཀླད་ནང་ལོགས་ལ་ཡ་འགྲོ་གི་ཡོད་རེད་ཁོ། དེ་རེད། དེ་ནས་གཞུག་གུ་ད་ད་ལྟ་གི་ཨའི་ཕོན་དང་ཨའི་པེཌ་དེ་ནས་ཨའི་ཊུན་ད་དེ་འདྲ་མང་པོ་འདུག་གོ། དེ་སྤྱིའི་ནང་ལོགས་བོད་ཡིག་འགྲོ་ཡ་དེ་ད་ཉེ་ཆར་རང་ཁོ་མ་ཁོ་ཚོས་ཀྱི་བཏོན་སོང་ང་ཁོ། རེད། འདི་གཙོ་བོ་དེ་དེ་རེད། ཨོ་ཐ་ནི་ཡུ་ནི་ཝར་སི་ཊི་གི་གཙོ་བོ་གལ་ཆེ། ཉི་ཧོང་ནང་ལོགས། ཉི་ཧོང་ནང་ལོགས་ཡིན། ཁོ་ཚོས་དེ་སྔས་མ་དེ་རེད། ཡང་ཁ་ཤས་ཀྱིས་དེ་སྨོན་ལམ་བོད་ཡིག་རེད་ཟེར་གྱི་འདུག་དེ་མ་རེད། ད་ལྟ་དེ་ཀེ་ལ་ཤ་ཟེར་མཁན་ཡིག་གཟུགས་དེ་ད་ལྟ་དེའི་ནང་ལོགས་ལ་ད་ག་རང་བཅུག་ཡོད་རེད། ཡིན་ནའི་ད་དེའི་ལས་ཀ་བྱེད་དུས་ང་ཚོས་རོགས་པ་བྱས་ཡོད་རེད། འོ་དེ་འགྲོ་སྟངས་དེ་རེད། དེ་བྱེད་དུས་ད་གལ་ཆེན་པོ་ཞེ་པོ་རེད་ཁོ། གང་ཡིན་ཟེར་ན་ཁོ་ད་རྒྱལ་སྤྱིའི་སྒང་ལ་སྐད་གྲགས་ཡོད་མཁན་གྱི་ཅིག་འཕྲུལ་ལས་ཀྱི་ནང་ལོགས་ལ་བོད་སྐད་ཡིག་ཐོན་པ་ཙམ་གྱིས་རེད། ཞེ་པོ་གལ་ཆེན་པོ་རེད་པ་ཁོ། རེད། དེ་བྱེད་དུས་དེའི་ནང་ལོགས་ཡོད་རྒྱུ་དེ་ཡང་སྨོན་ལམ་བོད་ཡིག་ད་མ་རེད་ཁོ། དེ་ཅིག་བོད་ནང་ནས་མང་པོ་ཅིག་ཡང་དེ་གསར་འགྱུར་སྒང་ལ་ཡང་ནས་དེ་སྨོན་ལམ་བོད་ཡིག་དེ་ནང་བཏོན་པ་རེད་དེ་འདྲས་བྲིས་ཤག་དེ་ཕལ་ཆེར་ཏོག་ཙམ་ཁོ་ཚོ་གོ་བ་ལོག་འདྲ། རེད། དེ་རེད། དེ་གཞུག་གུ་ད་ང་ཚོས་བང་ཅིག་མ་ལས་ཀ་རོགས་དེ་མང་པོ་བྱེད་ཀྱི་ཡོད་རེད། རེད་རེད་རེད། སོ་ད་སྐུ་ཞབས་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ་འདི་ཨའི་ཕོན་དང་ཨའི་པེཌ་གསུམ་ད་ཀུ་ཤུ་རྟགས་ཅན་གྱི་ད་བཟོ་ལས་འདི་གི་ཡང་ཅིག་བཟོ་སྐྲུན་བྱས་ནོ་གི་ཅ་ལག་ཟེར་རིགས་ཤིག་རེད་མོ། དེ་ནང་ལ་ད་ལྟ་བོད་ཡིག་འདི་ཤེས་ཧ་ར་གཏག་རྒྱུ་ཡོད་གི་མོ། བོད་ཡིག་གཏག་རྒྱུ་ཡོད་རུང་ད་ཅིག་ཉི་ཧོང་གི་སློབ་གྲྭ་ཆེན་མོ་དང་མཉམ་ལས་བྱས་ནས་ཐོན་པ་ཅིག་རེད། ཡང་བྱས་ན་དེ་ཨའི་ཕོན་དང་ཨའི་པེཌ་ནང་ན་ཅིག་བོད་ཡིག་གཏག་རྒྱུ་ཡོད་ནོ་ད་དཔེ་འཇོག་རྒྱུ་ན་ད་གོང་དུ་པ་སངས་ལགས་ངོ་སྤྲོད་བྱས་པ་ནང་བཞིན་ད་དེ་ནང་ན་ཡི་གེ་གཏག་རྒྱུ་ཡོད་ནོ་སྐད་རིགས་ཉུང་ཉུང་ཞིག་མ་གཏོགས་མི་འདུག་ཨ། ད་བོད་ཡིག་དཔེ་ཞིག་ཚད་ཧ་ཅང་མཐོན་པོ་ཞིག་ལ་སླེབས་འདུག་ཨ་དེ་ནང་ན། ལགས། འདི་ད་རེད་ད། སྤྱིར་བཏང་སྐད་ཡིག་ད་175་ཙམ་ཡོངས་གྲགས་བྱས་དེ་མིན་པའི་མང་པོ་ཡོད་རེད་པ་ཁོ། ཡོད་རེད་དེ་ཡིན་ནའི་ད་བོད་ཀྱི་སྐད་ཡིག་དེ་ད་ཁོ་ད་གའི་55་གྲངས་དེའི་ནང་ལོགས་སླེབས་པ་དེ་ཞེ་པོ་ཁོ་གཟི་བརྗིད་དང་གལ་ཆེན་པོ་ཞེ་པོ་ཅིག་རེད་ཁོ། ལགས། རེད་ལགས་སོ། ལགས་སོ། ཨ་ནི་ད་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ཨའི་པེཌ་དང་ཨའི་ཕོན་དང་དེ་ཚོའི་ནང་ལ་ད་བོད་ཡིག་སླེབས་པ་ནས་བཟུང་ད་གཞོན་སྐྱེས་ཚོས་ཀྱི་དོ་སྣང་བྱེད་ཡ་དང་བོད་ཡིག་བྲིས་ཡ་ཐབས་ཤེས་བྱེད་ཡ་གི་གནས་ཚུལ་དེ་འདྲའི་ཁ་སང་རང་ད་མང་པོ་ཡོང་བསྡད་ཀྱི་འདུག་ཁ་སང་དེ་རིང་ད་སྐུ་ཞབས་འདིའི་ཐོག་ལ་གྲུབ་འབྲས་ཆེན་པོ་ཅིག་བྱུང་གནང་བ་རེད། དེ་ལ་ང་ཚོས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་འདི་དང་འབྲེལ་བ་ཡོད་པའི་ཕྱག་ལས་གནང་མཁན་མང་པོ་ཅིག་ད་བེད་སྤྱོད་གནང་མཁན་ཚང་མས་ཀྱང་སྐུ་དྲིན་དྲན་གསོ་གནང་གི་ཡོད་རེད་བསམ་གྱི་འདུག་སྐུ་ཞབས་ད་བོད་ཡིག་གི་ཡིག་གཟུགས་དེ་ཚོ་མཉེན་ཆས་ནང་ལ་ཡ་བཅུག་གནང་ཡ་ད་དེ་འདྲས་ད་བྱས་རྗེས་ཞེ་དྲག་བྱུང་རེད། སྐུ་ཞབས་ཐོག་མར་ལ་ཡ་ཀམ་པུ་ཊར་ད་གློག་ཀླད་ལ་ཡ་དབྱིངས་སླེབས་གནང་ཡ་དེ་ག་འདྲས་འགོ་བཙུགས་གནང་སོང་། དེ་ད་འདི་འདྲས་རེད། སྔས་མ་ང་ཚོ་བོད་ལ་ཡོད་དུས་ད་ཁོ་དེ་གློག་ཀླད་དེ་གློག་བརྙན་འདི་འདྲའི་ནང་མཐོང་མྱོང་མ་གཏོགས་དངོས་སུ་ཁོ་ར་མཐོང་མྱོང་ཁོ་ར་མེད། དེའི་གཞུག་གུ་ང་ཚོ་རྒྱ་གར་ལ་93་ལོ་སླེབས་རེད་བ། དེ་བྱེད་དུས་ཨ་ནི་ང་ཚོ་ཕ་གི་སེ་ར་ལ་ང་ཚོ་སྒྲིག་འཛུགས་ནང་ལོགས་ཡར་ཞུགས་བྱས་དུས་རྒྱ་གར་སེ་ར་རྒྱ་གར་སེ་ར་དགོན་པའི་ནང་ལོགས་ཡོད་རེད། ད་ནང་དུ་དེ་སེར་སྨད་གྲྭ་ཚང་གི་ ཀམ་པུ་ཊར་གྱི་སྡེ་ཚན་ཅིག་བྱས། འདི་གི་ཡན་ལག་ག་རུ་ཡོད་རེད་གོ། ཡིན་ནའི་དེ་དུས་ད་ཞེ་དྲག་གི་དེང་སང་བལྟས་པ་ཡིན་ན་ད་གསར་པ་གསར་པ་རེད་བ། གཙོ་བོ་དེ་ཡི་གེ་དེ་འདྲའི་ཡར་བླུག་ཡ་ད་དེ་འདྲ་རེད། དེ་ནས་དངོས་སུ་མཐོང་པ་རེད། ཨ་ནི་2002་ཀྱི་ལོ་མཇུག་གསུམ་གྱི་ལོ་འགོ་འདྲ་བ་ཅིག་ལ་ང་ཚོས་ང་རང་ཡང་ཅིག་གློག་ཀླད་དངོས་སུ་ཉོ་ཡ་དེ་དེ་དུས་ཉོ་རྒྱུ་བྱུང་གོ། ད་དེ་ནས་ཅིག་ཚེ་ཚེ་རོགས་མང་པོ་བྱས་བྱས་ཁོ་རིམ་པས་རིམ་པས་བྱས། ཨ་ནི་གཞུག་གུ་སྐབས་དེ་དུས་ད་ལྟ་དེ་དབུ་ཅན་དང་དེ་འདྲས་ད་རྒྱབ་ཡ་མང་པོ་ཡོད་རེད། ཡིན་ནའི་དབུ་མེད་དེ་ཧ་ལམ་རྒྱབ་ཡ་མེད་པའི་བཟོ་འདྲ་ཅིག་རེད། དེ་དུས་ཅིག་དབུ་མེད་ཅིག་བཟོ་ཐུབ་ན་བསམ་བྱས། ཨ་ནི་ཁོ་ཅིག་ཡར་མར་བསམ་མནོ་འདྲ་བཏང་ཅིག་ཐབས་ཤེས་རུ་འདྲ་མི་འདྲ་བྱས་བྱས། ཨ་ནི་གང་ལྟར་དེ་སྨོན་ལམ་བོད་ཡིག་དང་པོ་དེ་བཟོ་ཐུབ་རེད། དེ་བྱེད་དུས་ཕལ་ཆེར་གཅིག་བྱས་ན་ཁོ་དབུ་མེད་སྒང་ནས་ཐོག་དང་པོ་དེ་ཡིན་སྲིད་པ་རེད་ཁོ། དེ་འདྲས་བྱས། ཡིན་ནའི་ང་ཚོ་དེ་བཟོ་ཡ་དེ་ད་2003་གྱི་ལོ་མཇུག་ཏུ་བཟོས་ཚར་བ་རེད། རེད་དེ་ཡིན་ནའི་ད་ཨ་ལེ་ཁོ་གནས་སྐབས་ལམ་སང་སྤྱི་ཚོགས་སྒང་ནས་བཀྲམ་ཆོག་ཆོག་ཅིག་མི་འདུག་གོ། དེ་བྱེད་དུས་ང་ཚོ་དེ་ཐོག་དང་པོ་རེད་བ་ཁོ། དེ་བཞིན་མཐའ་མ་དེ་ང་ཚོ་2005་ནས་མར་འདུག་སེ་སྤྱི་ཚོགས་སྒང་ལ་བཀྲམ་བྱས། ཨ་ནི་དེ་ནས་ཉམས་མྱོང་རེ་ཡར་བསྡོམས་ཀྱིན་བསྡོམས་ཀྱིན་རིམ་པས་རིམ་པས་བྱས་ནས་ཁོ་ཡར་རྒྱས་བཏང་འདུག་སེ་འགྲོ་བ་རེད། རེད། སྐུ་ཞབས་ད་ལྟ་ངོ་སྤྲོད་གནང་ནང་བཞིན་ད་སྤྱིར་བཏང་གི་ཅིག་མིའི་སྒེར་གྱི་བེད་སྤྱོད་གཏོང་ཡ་གི་ད་ཀམ་པུ་ཊར་རྩིས་འཁོར་ད་ལོ་རབས་80་པའི་ཡས་མས་ནས་གཞི་ནས་དར་བ་ཅིག་རེད་བ། ད་ཁྱེད་2001་དང་2002་དེ་གི་སྐབས་དེ་ལ་ཁྱོད་རྩིས་འཁོར་ད་སྒེར་གྱི་རྩིས་འཁོར་དང་པོ་ད་རག་ཡ་ན། སྤྱིར་བཏང་གི་ག་རེ་Windows XP་ལབ་སོང་ད་2001་གི་ལོ་དར་ནི་ཟེར་ལ་ཨ་རེད། དེ་དུས་ར་ཚོ་ད་འོང་དེ་ན་བོད་ཡིག་མེད་གི་མོ། ད་ཅིག་བོད་ཡིག་ཡིག་གཟུགས་དང་པོ་ད་དེའི་སྐབས་ལ་གཏན་འཁེལ་ཡ་གི་ན་ཅིག་བོད་ཡིག་ཡིག་གཟུགས་དང་པོ་ད་བཟོ་སྟངས་གི་ཐད་ནས་ཅིག་ངོ་སྤྲོད་ཟ་མདོར་བསྡུས་ཅིག་ག་འདྲ་ཅིག་ནས་བཟོ་སྟངས་ག་འདྲ་ཞིག་རེད། དེ་དེ་འདྲ་རེད། ད་ང་ཚོས་དེ་དམིགས་བསལ་གྱི་སྦྱང་མྱོང་མེད་དུས་ཁོ་རྩ་བའི་འགྲོ་སྟངས་ག་རེ་ཡིན་མདོག་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། ད་ཡིན་ནའི་ལས་ཁོ་རང་ནང་ལོགས་ག་རེ་བཟོས་ཡོད་མེད་ཅེར་བ་དེ་ང་ཚོས་ད་ག་རེ་ཟེར་དགོས་རེད། ཞིབ་འཇུག་ཟེར་ནའི་འདྲ། ཨ་ནི་ཅིག་ཚད་ཚད་རོ་མང་གི་བཏང་བ་རེད། དེ་བྱེད་དུས་ད་ང་ཚོ་བོད་ཡིག་གཅིག་པོ་མ་རེད། ཁོ་དེའི་ནང་ལ་ད་སྐད་ཡིག་གཞན་པ་དེ་འདྲ་ཡོད་རེད་བ། དབྱིན་ཇི་དང་དེ་ཚོ་ག་འདྲས་བཟོས་ཡོད་མེད་ཅིག་འཚོལ། ཨ་ནི་དེ་བཟོ་སྟངས་ཚོ་ག་འདྲས་ག་འདྲས་བཟོ་དགོས་ཀྱི་ཡོད་མེད་ཅེས། ཨ་ནི་ཕར་ཚུར་ཅིག་ཐབས་ཤེས་རེ་བ་མང་པོ་བྱས་པ་ཡིན་ན་ཁོ་ཅིག་ཡོང་ཡ་ཞིག་རེད་དོ། ཁོ་འདི་བྱས་ནས་ཡང་ཅིག་སོ་སོའི་ཚད་ཚད་རོ་རྐྱང་བྱས་ནས་བཟོ་རྒྱུ་རེད། ཁོ་འདི་བྱེད་དུས། ད་དམིགས་བསལ་གྱི་སྦྱང་བྱ་བ་དེ་འདྲའི་དེ་གལ་ཡོད་མ་རེད། ཡིན་ནའི་ད་དོན་དག་རྡོག་རྡོག་རེད། དེ་མ་ཕྱི་ལོགས་སྟོན་ཐུབ་པ་དེ་ད་དེ་གལ་ཆེ་ཤོས་དེ་རེད་བ། ཁོ་འདུག་སེ་མ་སྟོན་བཞག་པ་རེད་གང་ལྟར། ལགས་སོ། ཨ་ནི་སྐུ་ཞབས་སེ་ར་དགོན་པ་ལ་བཞུགས་དུས་ཙམ་པ་ད་སྤྱིར་བཏང་ག་སོ་རེད། རྒྱུན་ལྡན་གྱི་སློབ་གཉེར་དེ་ཚོ་གནང་པའི་ཁ་ལ་ཡ་སྐུ་ཐང་བཞེངས་ཡག་ད་ལྡེབས་རིས་སྒང་ལ་ཕྱག་བྲིས་རི་མོ་བྲིས་གནང་ཡག་དེ་འདྲའི་ཐོག་ལ་མཁས་པོ་ཞེ་དྲག་ཡོད་པ་ང་ཚོས་གོ་ཐོས་བྱུང་། བྱས་ཙང་ཀ་ད་སྐུ་ཞབས་འདི་འདྲས་སྤྱིར་བཏང་གི་དགོན་པའི་ནང་ལ་ཡ་ཉམས་ལེན་གནང་མཁན་ཞིག་ངོས་ནས་ཀམ་པུ་ཊར་སྒང་ལ་ད་བོད་པ་ཁ་ཤས་སྐུ་ཞབས་ལ་ཡ་ང་ཚོའི་བོད་པའི་བིལ་གེ་ཊི་སི་བྱས་བྱས་གསུང་མཁན་འདུག་འདི་འདྲས་ཀྱི་ད་གྲུབ་འབྲས་ཆེན་པོ་ཅིག་བྱུང་གནང་བ་རེད། སྐུ་ཞབས་ལ་ཡ་ཕྱག་ལས་དེ་ཚོ་གནང་དུས་ཙམ་པ་དཔེར་ན་ད་ཕྱག་རོགས་གཞན་དག་དང་མཉམ་འབྲེལ་དང་ད་ག་ནང་བཞིན་དགོན་པའི་ནང་ལོགས་ཀྱི་ད་ཕྱག་རོགས་གཞན་དག་དང་འདི་འདྲས་ཕྱག་ལས་མཉམ་དུ་གནང་བ་དེ་འདྲ་ཡོད་གནང་བས། ག་འདྲས་སེ་གནང་གི་ད་འདི་འདྲས་ང་ཚོས་ད་དགོན་པ་སྒྲིག་འཛུགས་ལ་ཞུགས་བྱས། ཨ་ནི་གང་ལྟར་ད་ལྟ་བར་ད་དགོན་པ་གྲྭ་ཚང་གཙོ་བོ་བཀའ་དྲིན་ཆེ་ཤོས་འདི་རེད། དགོན་པ་གྲྭ་ཚང་གིས་ང་ཚོའི་འགྲོ་སོང་ཆ་ཚང་བཏང་གི་ཡོད་རེད། ཞལ་ལག་ད་ཁ་ལག་གང་ལྟར་ཆ་ཚང་ཟ་ཆོག་ཆོག་ཨ་ནི་སློབ་སྦྱོང་ག་རེ་བྱེད་དགོས་ཡོད་ན་བྱེད་ཆོག་ཆོག་ཅིག་རྩ་བའི་གི་གྲྭ་ཚང་རེད། ཨ་ནི་ད་ག་ནང་བཞིན་གྱི་ཁོ་སོ་སོའི་ཁམས་ཚན་སྦྱར་བ། ད་ག་ནང་བཞིན་སོ་སོའི་རྒན་ལགས་ད་འདི་བྱེད་ཀྱི་ད་གཙོ་བོ་ད་ང་ཚོ་མཐུན་རྐྱེན་སྒྲུབ་མི་ད་ཁོ་ཚོ་རེད་བ། ཁོ་ཚོས་འདུག་སེ་གནང་བ་རེད། ཨ་ནི་དེའི་གཞུག་ང་ཚོ་ཅིག་བོད་ནས་གསར་པ་ལེན་མཁན་དེ་ཅིག་ལ་ཡང་ཁོ་ཤེས་རིག་ལས་ཁུངས་ཐོག་ནས་ཁ་སང་ཆོས་རིག་ལས་ཁུངས་ཐོག་ནས་ཡང་ཁོ་ཅིག་ཕོགས་དང་དེ་འདྲས་ཐོབ་ཀྱི་ཡོད་རེད། ད་དེ་འདྲའི་བཀའ་དྲིན་ལ་བརྟེན་བྱས་གཙོ་བོ་དང་ཁོ་མཐུན་རྐྱེན་དེ་རེད་བ། ཁོ་དེ་བྱས། ཨ་ནི་གཉིས་པ་དེ་གློག་ཀླད་རང་སྒང་སླེབས་དུས་ད་སོ་སོ་རང་རེད། ཕྱག་རོགས་གཞན་དག་དེ་འདྲས་མེད། དམིགས་བསལ་བྱས་གལ་ཡོད་མ་རེད། དང་པོ་དེ། ད་དེ་ནས་མར་ལས་ཀ་རུ་ཏོག་ཙམ་མར་འགྲོ་དུས་ད་ང་ཚོ་སྨོན་ལམ་བོད་ཡིག་གཉིས་པ་བཟོས་རེད། དེ་ནས་གསུམ་པ་བཟོས་པ་རེད། ཨ་ནི་ཅིག་ཐུན་མོང་སྐད་གདངས་ཟེར་འདི་ཚོ་བཟོ་དུས་ད་མི་མང་པོ་མེད་ན་ཡོང་ཁོ་རང་ཡོད་མ་རེད། དེ་བྱེད་དུས་ད་ལྟ་ང་ཚོས་ཐུན་མོང་སྐད་གདངས་བཟོ་དུས་དེ་ནང་ཕྱག་རོགས་གནང་བཞག་མཁན་མཉམ་ཞུགས་དངོས་སུ་གནང་བཞག་མཁན་མི་སྣ་70་དོན་གྲངས་ཅིག་ཡོད་རེད། དེ་འདྲས་ཅིག་མེད་ན་ཡོང་ཁོ་རང་ཡོད་མ་རེད། དེ་སྒང་ལ་ཨ་ནི་ཡང་ཅིག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་། ད་ག་ནང་བཞིན་གྱི་ང་ཚོའི་བོད་ཀྱི་དཔེ་ཀློག་གི་བོད་ཀྱི་དྲི་ཚིག་བོད་ཀྱི་སློབ་གྲྭ། ད་དེ་འདྲའི་མང་པོ་ཅིག་གིས་མཉམ་འཛོམས་བྱས་བྱས་ཡར་རུག་རུག་བཟོས་པ་མི་ཤེས་ཡོང་ཁོ་རང་ཡོད་མ་རེད། ད་ག་ནང་བཞིན་ད་ལྟ་འདི་ཚིག་མཛོད་དེ་ད་ག་རང་རེད། དེ་བྱེད་དུས་ད་མི་མང་པོ་ཞེ་ཅིག་འཛོམས་ན་མ་གཏོགས་ཁོ་རྩ་བའི་མི་གཅིག་གིས་ཡོང་ཡ་དེ་འདྲ་ཡོད་མ་རེད། རེད། ད་སྐུ་ཞབས་སྨོན་ལམ་ལགས་ཀྱིས་གོང་དེ་ད་འདི་ཚོ་ཚང་མ་ཅིག་དགོན་པ་གི་མཐུན་རྐྱེན་དེ་གལ་ཆེན་པོ་ཡིན་པ་ད་གསུངས་སོང་ང་། ད་སྤྱིར་བཏང་གི་དགོན་པ་ནང་ཡིན་ན་ཅིག་ཆོས་འཆད་ཉན་བྱ་ས་ཞིག་རེད། ད་ཅིག་འདི་ར་ལས་ཀ་མང་པོ་ཞིག་ཡོད་ཙང་ཞིག་ན་དུས་ཚོད་མང་པོ་ཅིག་ད་རྩིས་འཁོར་གྱི་སྒང་ན་ད་ནས་ལག་པ་དེ་འདྲ་ལས་ཀ་མང་པོ་བྱ་གི་ཡོད་རེད། དེ་འདྲ་བྱས་ནས་ཅིག་ཆོས་འཆད་ཉན་དེ་ལ་ཅིག་བར་ཆད་འདྲ་བོ་དང་ཡང་ན་ཅིག་དགོན་པ་གི་ཡང་འགོ་ཁྲིད་གཞན་དག་གི་ཨོ་སྐུ་ཞབས་སྨོན་ལམ་ལགས་ཀྱིས་ཆོས་འཆད་ཉན་བྱ་གི་མི་འདུག་ལབ་ཡ་གི་དེ་འདྲ་གི་སྐྱོན་རྒྱག་མཁན་དེ་འདྲ་བྱུང་སོང་ངས། དེ་འདྲའི་གང་ཡང་མ་རེད། ད་དངོས་ཡོད་གནས་ཚུལ་ཤོད་པ་ཡིན་ན་ཁོ་དཔེ་ཆ་ཡག་པོ་ལྟ་མཁན་ཅིག་ཡིན་ན་ཁོ་དེ་འདྲའི་ལས་ཀ་བྱས་པ་ཡིན་ན་དེ་ནས་སྐྱོན་ཡོང་གི་རེད་པ། ཁོ་ད་ང་ཚོ་འདི་ག་ནས་དུས་ཚོད་མང་པོ་ཞིག་འགྲོ་དགོས་ཀྱི་རེད་པ། དེ་རེད། ད་ང་རང་ཡིན་ནའི་གང་ལྟར་ཅིག་གྲྭ་ཚང་གི་ཅིག་སྒྲིག་ལམ་རེད། ད་ག་ནང་ཅིག་རྒྱུགས་སྤྲོད་དང་དེ་རྗེས་ཁོ་ཏག་ཏག་འགྲོ་མི་འདུག་ཡང་ཅིག་དེ་འདྲའི་ཚོགས་གཏམ་དང་དེ་འདྲའི་རག་མྱོང་ཡོད་མེད། ཨ་ནི་གཞུག་གུ་དེ་མིན་གྲྭ་ཚང་གིས་ད་ང་ཚོའི་ལས་ཀ་དེ་དེ་ཅིག་ཕན་ཐོགས་ཡོད་པ་གཟིགས་དུས་ཙ་ནས་ཡང་ང་ཚོ་དེ་ག་གེ་གསུང་གི་མ་རེད། དངོས་གནས་ཁོ་སྒྲིག་འཛུགས་རང་བྱས་ན་དེ་མི་སྒེར་བ་དེ་འདྲའི་གི་གློག་ཀླད་དེ་འདྲ་ཉར་ཆོག་གི་མ་རེད། ཡིན་ནའི་འདི་འདྲ་བྱས་ནས་དཀའ་ངལ་འདི་འདྲ་ག་གེ་བྱུང་མྱོང་མེད། འདི་འདྲ་ག་གེ་ཡང་ད་དམིགས་བསལ་བཟོ་འདྲ་རེད། ལགས་སོ། ཨ་ནི་ད་ལྟ་སྐུ་ཞབས་དམུས་ལོང་ལགས་ཀྱི་བྱས་རྗེས་དེ་ཚོ་ད་བོད་ཕྱི་ནང་གཉིས་སུ་ཁྱབ་བྱས། ད་སྐུ་ཞབས་དམུས་ལོང་ལགས་གསུང་དུས་ཙམ་པ་མང་པོ་ཅིག་གིས་གསན་འདོད་ཡོད། གསན་གནང་མྱོང་ཡོད་པ་ཅིག་རེད། བྱས་ཙང་ད་རེས་སྐུ་ཞབས་དངོས་སུ་དེར་ཕེབས་ཡོད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཞབས་དམུས་ལོང་ལགས་ཀྱི་བོད་ཡིག་ཐོག་གི་དྲ་རྒྱའི་ཐོག་མཉེན་ཆས་བཟོ་ཡག་དེ་ཚོའི་ཐོག་ལ་ཡང་ཐུགས་མཉེས་པོ་ཞེ་དྲག་གནང་བྱས། བསྔགས་བརྗོད་ཡང་ཚད་མེད་ཞིག་གནང་ཡོད་རེད། བྱས་ཙང་ཨ་ལས་ང་ཚོས་གཤམ་ལ་འདི་གཅིག་མར་སྤྱན་འབུལ་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཆོག་ནས་སེར་སྨད་ཡེར་པ་ཁང་ཚན་གྱི་གྲྭ་བློ་བཟང་སྨོན་ལམ་གྱི་བོད་ཡིག་གི་གློག་ཀླད་མཉེན་ཆས་གསར་པ་སྨོན་ལམ་བོད་ཡིག་གསུམ་པ་དང་། སྨོན་ལམ་གྱི་བོད་ཡིག་ཐུན་མོང་སྐད་གདངས་མཉེན་ཆས་གཉིས་དབུ་འབྱེད་བཀའ་དྲིན་སྩལ་རྒྱུ། འདི་ནས་འདི་དེ་གློག་ཀླད་དེ་ཕལ་ཆེར་ང་ཚོ་བོད་ཡིག་གི་ཐོག་ནས་ཡོད་བསྡད་པ་དེ་དང་པོ་ཡིན་ས་རེད། མ་གཞི་ང་ཡག་པོ་ཞིག་ཤེས་མེད་ད། ཁ་སང་དེ་ཡང་ལས་ཀ་བྱེད་མཁན་དེ་འདྲ་གྲྭ་པ་དེ་ང་གཉིས་ཐུག་སོང་། ང་འགྲེལ་བཤད་བྱེད་དུས་ཙམ་ནས་དཔེ་ཡིད་འཕྲོག་ཡག་ཞིག་འདུག་ད་ངས་ད་རང་ཞོགས་ཀས་འགྲོ་བ་ཞུ་ཡག་ནང་བཞིན་ང་ཚོ་བོད་པ་ཚོ་དུས་ཚོད་རྗེས་ཟིན་ཐུབ་པ་ཞིག་ང་ཚོ་འགྲོ་གི་རེད་ཟེར་ནས་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། དེ་ནང་དུ་ཁོང་གི་ལས་ཀ་དེ་ང་ཚོ་དུས་ཚོད་དཔེ་ག་ཟེར་རེད། དུས་ཚོད་གསར་པ་དེ་ད་རྗེས་ཟིན་ཐུབ་པ་བྱེད་ཡག་གི་ཕལ་ཆེར་ལས་ཀ་རླབས་ཆེན་པོ་ཅིག་ཡིན་པའི་བཟོ་ཞིག་མཐོང་སོང་། ཁ་སང་བསྔགས་བརྗོད་ཞུས་བྱུང་ལ་དེར་དེ་མང་ཚོགས་ཡོད་ས་རེད། དེ་ཁོང་གི་འདི་བྱས་རྗེས་དེ་བསྔགས་བརྗོད་བྱེད་ཀྱི་ཡོད། རྗེས་སུ་ཡི་རང་ཡོད། དེ་དང་དེ་འདྲ་བའི་གསར་གཏོད་ཀྱི་རིགས་འདི་ང་ཚོ་བོད་པའི་ནང་ནས་ཡིན་གཅིག་མིན་གཅིག་ཐོན་དགོས་ཀྱི། ཆ་རྐྱེན་རྙིང་པ་འདི་སྐོར་རྒྱབ་ཐུབ་པ་མ་ཡིན་པ། ད་ཅིག་དུས་ཚོད་རྗེས་ཟིན་ཐུབ་པ་ཞིག་གི་ཡར་རྒྱས་ཀྱི་རང་བཞིན་ལྡན་པའི་གསར་གཏོད་ཐོན་དགོས་པ་འདི་དཔེ་གལ་ཆེན་པོ་རེད། དམིགས་བསལ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་དཔེ་ཡག་པོ་འདུག་ཤག་དེ་རང་ཡག་པོ་རེད། དེ་ལྟར་གོང་དུ་བཏང་བ་གི་བརྙན་འཕྲིན་ཚན་པ་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ད་དེ་གི་བི་ཌི་ཡོ་ཁོ་རང་གི་ནང་བྲིས་པ་ནང་བཞིན་དུ་2009གི་ཟླ་བ་2པ་གི་ཚེས་25རེད། ད་ན་ནིང་གི་བོད་ཀྱི་ལོ་གསར་གི་ཉིན་མོ་དེ་ལ་ད་རྒྱ་གར་གི་ལྷོ་ཕྱོགས་སྦེ་ལ་ཀོ་པི་གཞིས་ཆགས་ཀྱི་ནང་གི་རྒྱལ་བའི་ཕོ་བྲང་དུ་ད་བོད་ཡིག་སྨོན་ལམ་བོད་ཡིག་གསུམ་པ་དང་དེ་བཞིན་དུ་སྨོན་ལམ་བོད་ཀྱི་ཐུན་མོང་སྐད་གདངས་དུ་འགྲེམས་སྤེལ་བྱས་པའི་སྐབས་ཀྱི་ད་མཛད་སྒོ་སྟེང་གི་རྣམ་པ་ཞིག་རེད། ད་སྐུ་ཞབས་སྨོན་ལམ་ལགས། རྒྱལ་བ་རིན་པོ་ཆེ་གི་དུས་རབས་ཀྱི་རྗེས་དང་མཐུན་པ་ད་རུང་གསར་གཏོད་རང་བཞིན་ལྡན་པའི་གསར་གཏོད་ཅིག་རེད་ཟེར་ནས་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་ཁྱོད་གཟེངས་བསྟོད་ཅིག་ཆེན་པོ་གནང་སོང་། ད་དེ་འདྲ་གི་རྒྱལ་བ་རིན་པོ་ཆེ་གི་གཟེངས་བསྟོད་གནང་ཡ་གང་ལ་ཁྱོད་ཅིག་སེམས་ཚོར་དང་ཡང་ད་མ་འོངས་པ་ན་ད་རུང་དེ་ལས་ཅིག་སྔར་ལས་ལྷག་པའི་ཤུགས་རྒྱག་གི་ཡིན་ལ་ར་གི་བསམ་ཚུལ་འདྲ་མོ་ཤུགས་ཆེན་པོ་ཞིག་སླེབས་ཡོད་གི་རེད་བ། ལགས་ཡོད་དེ་ཡོད། དེ་ད་ལྟ་ཡིན་པ་རེད་བ་ཁོ། དེ་བྱེད་དུས་གཙོ་བོ་དེ་ད་ང་རང་ཚོའི་ཅིག་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་ཐུགས་མཉེས་པ་རོ་ཅིག་བྱུང་བ་ཡིན་ན། ད་ང་ཚོའི་མཆོད་པ་ཐམས་ཅད་ཀྱི་ནང་ལོགས་ནས་མཆོད་པ་དེ་ཐུགས་མཉེས་པའི་མཆོད་པ་ཡིན་བྱས་ད་ཐུགས་གསུང་གི་ཡོད་རེད་པ་ཁོ། དེ་བྱེད་དུས་དངོས་གནས་སོ་སོའི་ཅིག་ཆོས་འཇིག་རྟེན་ག་བ་བསམ་བློ་བཏང་ནས་ད་དེ་ལས་ལྷག་ཙམ་ཡོང་བ་ཡོད་ཁར་མ་རེད་པ་ཁོ། དེ་བྱེད་དུས་ད་མ་འོངས་པའི་ནས་སོ་སོའི་གང་ལྟར་འཇོན་ཚོད་ནུས་ཚོད་ཀྱིས་ད་ཅིག་ཕྱི་རུ་གང་ཐུབ་ཐུབ་རྒྱག་གི་དེའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། ལགས་སོ།